ལུང་པ་རེ་ལ་ཆགས་ལུགས་རེ། ས་ཆ་རེ་ལ་སྐད་ལུགས་རེ་ཞེས་གསུངས་པ་ལྟར། གངས་ལྗོངས་བོད་ཀྱི་ལ་དང་ལུང་པ་རེ་རེ་ལ་རང་གི་ཐུན་མོང་མ་ཡིན་པའི་རྒྱན་གོས་རེ་ཡོད། ཁམས་སྡེ་དགེ་ནི་རིག་གནས་ཀྱི་བང་མཛོད་ཆེན་མོ་ཞིག་ཡིན་ལ། ས་ཆ་འདིའི་མི་རྣམས་ཀྱི་ཆགས་ལུགས་ལ་ཁྱད་ཆོས་མང་པོ་ཡོད། དཀར་མཛེས་ཁུལ་རིམ་པའི་ཚོན་འབྲི་ལག་ཤེས་ཀྱི་གཟུགས་མེད་རིག་གནས་རྒྱུན་འཛིན་པ་བཀྲ་ཤིས་ཕུན་ཚོགས་ལགས་སྡེ་དགེ་རྫོང་གསར་དུ་སྐྱེས་ཤིང་། ཆུང་དུས་ནས་ལག་ཤེས་ལ་དགའ་པོ་ཡོད། ཉེ་བའི་ལོ་ཤས་རིང་0376ཅེས་པའི་རང་གི་རྒྱན་གོས་ཚོང་རྟགས་གཉེར་བ་དང་སློབ་མ་བྱུང་ནས་བདེ་སྐྱིད་ཀྱི་དཔལ་ལ་རོལ་བཞིན་ཡོད། དེ་རིང་བྱམས་པའི་ཁ་བརྡ་ལེ་ཚན་ཆེད་དུ་སྡེ་དགེ་རྫོང་ཁམས་པའི་རིག་གནས་ཕྱག་དཔེ་ཁང་གི་0376རྒྱན་གོས་བཤམས་སྟོན་ཁང་དུ་སོང་ནས། ཚོན་འབྲི་ལག་ཤེས་པ་བཀྲ་ཤིས་ཕུན་ཚོགས་ལགས་དང་མཉམ་དུ་སྡེ་དགེའི་རྒྱན་གོས་སྐོར་ནས་ཁ་བརྡ་བྱེད་རྒྱུ་ཡིན། ལོ་ངོ་སྟོང་གི་རིག་གནས། ལོ་ངོ་སྟོང་གི་རྒྱུན་འཛིན། གཟིགས་མང་ལྷན་རྒྱས་སྐུ་ཁམས་བཟང་། དུས་ལྟར་བྱམས་པའི་ཁ་བརྡ་ལེ་ཚན་ལ་གསན་གཟིགས་གནང་བར་དགའ་བསུ་ཞུ། ང་ཚོ་ད་ལྟ་ཡོད་ས་ནི་སི་ཁྲོན་ཞིང་ཆེན་དཀར་མཛེས་བོད་རིགས་རང་སྐྱོང་ཁུལ་སྡེ་དགེ་རྫོང་ཁམས་པའི་རིག་གནས་གླིང་གི་0376གི་ད་བོད་ཀྱི་རྒྱན་གོས་བཤམས་སྟོན་ཁང་དུ་ཡོད། ད་དེ་རིང་ང་ཚོས་དཀར་མཛེས་ཁུལ་རིམ་པའི་གི་རྒྱན་གོས་རིག་གནས་ཀྱི་རྒྱུན་འཛིན་པ་རྒན་བཀྲ་ཤིས་ཕུན་ཚོགས་དང་མཉམ་དུ་སྡེ་དགེ་གི་བོད་ཀྱི་ཆགས་ལུགས་དང་ད་རྒྱན་ཆ་དེ་ཚོ་གི་སྐོར་ནས་ཁ་བརྡ་བཟོ་གི་ཡིན། ལགས་སོ། རྒན་བཀྲ་ཤིས་ཕུན་ཚོགས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་རྒན་ལགས། ད་རྒན་ལགས་ཀྱི་མྱིང་ལ་བཀྲ་ཤིས་ཕུན་ཚོགས། གོས་ལ་ཅི་སང་དེ་འདྲ་གཉིས་ཡག་མོ་ཅིག་བཏང་ག་ལགས་སོ། ལགས་སོ། རེད་རེད། ད་ང་ཚོའི་སྡེ་དགེ་གི་ས་ཆ་ལ་སླེབས་དུས། ད་ང་ཚོ་ལུང་པ་རེ་ལ་ཆགས་ལུགས་རེ། ས་ཆ་རེ་ལ་སྐད་ལུགས་རེ་དང་གི་གོ་རེད། སྡེ་དགེ་ས་ཆ་ལ་འོང་ཁུ་རུ་ཆགས་ལུགས་དེ་ལ་བུ་ཚོ་གི་ཆགས་ལུགས་གཅིག་བུ་མོ་ཚོ་ཆགས་ལུགས་གཅིག་འགའ་རེད། རེད། དེ་ནང་ནས་ང་ཚོ་ངས་བསམ་དེ་རེད། སྡེ་དགེ་ཚོ་བུ་ཚོ་གི་འདྲི་གི་མགོ་ལ་དེ་ནས་གི་ཅི་ཞྭ་ཚ་པོ་ཅིག་བྱས་ཀྱི་འགའ། རེད་ལ། དེ་ན་ཨ་ད་གི་དེ་ན་དགའ་བསྡད་ཀྱི་ན་ཅིག་རེད། འདི་གི་དགའ་དགོས་ཀྱི་རྒྱུ་མཚན་ན་ཅི་ན་ཡོད་ཀྱི་རེད། དེ་འདྲ་སོང་དེ་ད་གོ་གི། ལགས་སོ་ལགས། ད་དེ་མགོ་ཞིག་ཞྭ་མོ་འདི་འདྲ་ཅིག་ན། དེ་ནས་སྔན་མ་ད་བོད་རྒྱལ་རབས་ཀྱི་ཐོག་ལ་བཤད་ན་རྒྱལ་པོ་གཉའ་ཁྲི་བཙན་པོ་མན་ཆད་དང་། དེ་ནས་ཁྲི་སྲོང་ལྡེ་བཙན། སྲོང་བཙན་སྒམ་པོ། ད་ཁོང་རྣམ་པ་ཞེས་དབུ་ལ་དེ་འདི་མགོ་དཀྲིས་འདི་རྒྱན་སྤྲས་ཡོད་ཟེར་ལེ་ལ། དེ་དེའི་རྗེས་འཇུག་འདྲ་ཞིག་ཡིན་འདུག་དེ་ནས་རྒྱལ་པོ་སྲོང་བཙན་སྒམ་པོ་གི་བློན་པོ་མགར་གདོང་བཙན་གྱི་གདུང་རྒྱུད་ནས་བརྩིས་ཡོང་འདུག་དེ་སྡེ་དགེ་རྒྱལ་པོ་དེ་རྒྱལ་རབས་ད་49ཆ་གཅིག་བརྩི་རྒྱུ་འགི་ལོ། སྡེ་དགེ་རྒྱལ་པོ་དེ་སྔ་མ་བོད་བཙན་པོ་གི་བློན་པོ་མགར་གྱི་རྒྱུད་པ་ཡིན་རོགས་དེ་ནང་བཤད་རྒྱུ་ཡོད་རེད། ད་དེ་གི་དེ་ན་ལོ་རྒྱུས་ཅིག་བཤད་རྒྱུ་འགི་ལོ། ལགས་སོ། དེ་ཡིན་དུས་དེ་ནས་སྡེ་དགེ་ཁོང་རྒྱལ་པོ་རྒྱལ་ས་འཛིན་ཞེས་བུ་ཚ་བཀྲ་ཤིས་རབ་བརྟན་ལ་བརྩི་ཡི་ཞེས་ད་ལོ་རྒྱལ་རབས་18ཚད་ཅིག་བརྩི་རྒྱུ་འགི་གོ། དེ་ཁོང་གིས་ད་དེ་ནས་གླིང་གེ་སར་ཞེས་པ་དེ་ནང་ལས་ཚུར་དཔེ་མིང་དཔེ་འདྲ་ཅིག་འདྲེན་ལས། དེ་ནས་མདོ་སྐོར་30མདོ་ཧོང་འདྲ་རྒྱ་ཆུ་ཟེར། ད་གླིང་གི་དཔའ་ཐུལ་30བོད་ནས་རྒྱ་ཆུ་ཟེར་ཡོད་རེད་ལེ། འོ་དེ་འདི་ནང་ཐམས་ཅད་དཔེ་འདི་འདི་དེ་ནི་དེ་ཆ་ཤས་འདྲ་ཅིག་ཟེར་ལེ། དེ་ནི་མགོ་དཀྲིས་རྒྱན་རྒྱུ་དོ་ཀྲ་ལྷུ་རྒྱུ་འདི་ནང་དེ་འདྲ་འདྲ་ཟེར་ད་ཟེར། ད་ལྟའི་ང་ཚོ་ཡ་ཕུད་ཡ་བསྟན་ར་ནི་ས་བཙན་པོ་གི་རྒྱལ་རབས་ནས་ལ། ནི་རིམ་པ་ནི་གེ་སར་རྒྱལ་པོ་དང་སྡེ་དགེ་རྒྱལ་པོ་གི་ཅི་ཞིག་མགོ་གི་རྒྱན་ཆ་ན་ཡིན་ས་ར། ཨོ་ད་དེ་མགོ་དཀྲིས་དེ་ནས་རིམ་པ་རིམ་པ་ཆགས་སོང་། ཐོ་ཆེན་པོ་ཡིན་ན་ཅི་ཡིན་སེམས་ཀྱི། ཐོ་ཆེན་པོ་དེ་རྗེས་སུ་ལས་ད་དེ་ཆ་ཆེ་ཞེས་རྒྱན་ཆ་ཞེས་དེ་ནི་རེད་འོ་རེད་ལེ། རེད་རེད་རེད། ད་འདི་ཚོ་ཞྭ་འདི་གི་ཅི་ཞིག་ཡོད། ཞྭ་འདི་ལས་འོང་ཟེར་གི་འདུག་ན་ཅི་མཐོ་དམན་ན་དེ་འདི་གི་ཡོང་མཐོ་ན་དགའ་གི་རེད་དོ་དམའ་ན་དགའ་གི་དེ་ཚོར་བཤད་སོང་ན་ཅི་ཡོད་ཀྱི་རེད། ད་དེ་གིར་བཤད་སོང་ཅི་མིན་གི་སྔོན་མ་འདྲ་ཡིན་ན་ནི་ཆེན་པོ་འདི་འདྲ་བཟོ་མ་རེད། ཁོ་ཨོ་ལ་པེ་སེ་ཅིག་རེད་ལེ། སྤྲེ་ལས་བཙལ་ཏེ་བཟོ་བ་ལ་མི་སེ་འདི་འདྲ་ཆེན་པོ་དོ་འདྲ་ཅིག་བཟོ་སྤྲེ་མིན་གི། དེ་རྗེས་སུ་ལས་ད་ཆས་ཀྱི་ཐོག་ལ་ཆས་ཆས་ཐོག་ལ་བེད་འགྲོ་དུས་དེ་ནི་ཇེ་ཆེ་ཆེ་ཇེ་རྫིག་རྫིག་འདི་དེ་བཟོ་འདི་ལ་རེད། དེ་འདི་སྤྲེ་ལུས་སོ་སོ་ལག་རྩལ་བཟོ་ངེས་ད་འདི་ད་ཆེན་པོ་སྦོམ་པོ་ཇེ་ཆེ་ག་སེ་བཟོ་བཟོ་དེ་ད་སོ་སོ་ལག་རྩལ་ཐོག་རྫིག་ཉག་ལ་ད་རེད། རྫིག་ཉག་ད་བཟོ་ད་རྒན་ན་ཡིན་ན་གཟུགས་ཆེ་པོ་ཅིག་རྫིག་པོ་ཅིག་གི་ས་མ་ཟ་མྱི་ཆེ་པོ་ཅིག་ལ་འོང་ཤ་ཆུང་ཆུང་ཡིན་རེད་ན་ཡོང་དཀའ་ས་རེད། ལགས་སོ། ལགས་སོ། ད་མི་གཟུགས་ཆུང་ཆུང་འདྲ་ཡིན་ན་འོང་འདི་ཡོག་ཅེ་ཅེ་དང་ཐེམ་པོ་དེ་འདྲ་བཟོ་ན་གཟུགས་ཆེན་པོ་ཆོག་ཟེར་ཞིག་རེད་ཟེར། ད་སོང་བཟོ་ཟིན་གི་མེད་ཚོ་རེད། ད་ལྟ་རེད། ད་ལྟ་དེ་རེད། དེ་རེད་སོང་ཉིན་གཉེན་སྒྲིག་བཟོ་འོང་དེ་དཀའ་ས་ལ། ད་ས་ཆ་མང་པོ་ཞིག་ས་འདི་འདྲའི་བཟོ་ཞིག་འགག་གོ། ད་ཁྱད་པར་དུ་གཟུགས་ཆུང་ཆུང་ཚོ་འདི་འདྲ་བཟོ་ན་ཕན་ཐོགས་སྤྲོ་མོ་ཡོད་ཞིག་ག་ཨ་ར་རྩེད་མོ་ཡིན་དེ་འདྲ་རེད། དེ་ནས་འདི་གི་དོར་མ་འདི་ཡོང་ནི་མི་དོ་ལུག་ན་བཟོ་སྤྲོ་མོ་ཞིག་བཟོ་དགོས་ད། རེད། དེ་ཅི་འདྲ་ཡིན་ན་དེ། འདི་ད་སྔ་མ་འདྲ་གླིང་གེ་སར་ཞིག་གོ་རི་དོ་ལུག་ཟེར་དུས། ཡིན་གཅིག་མིན་གཅིག་དེ་འདྲ་བཟོ་ད་སེང་གེ་ལས་པ་དེ་སོང་ཅི་དེ་ནོ་གི། དེ་དེ་ཤེས་རྗེས་འཇུག་འདྲ་ཅིག་ཚོ་ལས་དེ་དོ་ལུག་འདི་བཟོ་ལས་རེད་འགིག་ལས། དེ་ལས་དོ་ཁྲ་ཟེར་མི་གཏོང་ཟེར་རྗེས་སུ་ལས་གདོང་མདོག་དམར་པོ་མི་འདི། དོ་ཁྲ་ཟེར་རེད་དེ་འདི་གི་འདི་ས་ལ། དོ་ཁྲ་ཟེར་ཡོང་དུས་དེ་ལས་དམར་པོ་མི་འདི་གི་ཁྲ་སྒྲིག་ཡོང་དུས་དེ་དོ་ཁྲ། དཀར་པོ་གི་ཐོག་ལ་དམར་པོ་གི་ཁྲ་རྒྱག་ནས། འོ་ལ། ཡ། མེད་སྔ་མ་འདྲ་ཡིན་ན་དོ་ལུག་དོ་ཟེར་མང་ཆེ་ཡ་དཀར་པོ་གི་ཁྲ་རེད་མི་ཟེར་དམར་དམར་མི་འདི། ཡོད་མ་རེད། ཤིང་ཚོ་གཉིས་པ་ལ་ཡོད་ཡིན་ས་མ་རེད། ལགས་སོ། དེ་རྗེས་སུ་ལས་ད་དོ་ཁྲ་ཟེར་མི་གཏོང་འོ་རྗེས་སུ། ཡོ་ཡར་རྒྱས་གཏོང་ ཅི་ཟེར་གི་རུ་གི་ད་རྫི་བོ་ཤི་ཐོག་ལ་ཆས་གི་ཟེར་བ་ནི་དེ་ལས་དམར་པོ་མི་འདི་ཡག་ དཀར་པོ་གི་ཐོག་ལ་དམར་པོ་གི་ཁྲ་རྒྱག་ཡོད་ན་ཡག་ཡག་མ་ན་རེད་བ། རེད་རེད་སང་གི། ཏག་ཏག་རེད། ཏག་ཏག་རེད། ད་སྤྱིར་བཏང་ང་ཚོ་གི་དེ་ད་གོས་འདྲ་ཡིན་ན་ད་རྒན་ལགས་དུས་རྒྱུན་གོས་དྲུབ་འདི་རེད་རེད། རེད་ལ། ད་གོས་དྲུབ་འདི་དེ་ངེད་ཅིག་གི་ད་ཁྲོ་པ་འདི་ཚོ་འདི་ན་ཅིག་གོས་ང་ན་ཡིན་ན་འདྲ་ལ་ལ་གི་ནི་གོས་ང་དེ་ན་མ་ལྷུང་ཉན་ལ་མ་རེད་ཟེར་མཁན་དེ་འདྲ་ཡོད་དོ་གོ། ཨོ་རེད། དེ་ལ་ལ་གི་འདི་གི་གོས་ང་བཞག་གཏོང་ས་ཆ་ཡང་སྡེ་དགེ་ས་ཆ་དུ་ངེད་ཅིག་ཁམས་པ་ས་ཆ་གི་ཆེ་ཆུང་དང་དེ་གོས་དྲུབ་ཡོང་དེ་ལ་ལ་ལ་ནང་ཆེ་ཕ་རུ། དབུས་གཙང་ས་ཆ་དེ་ཚོ་ནི་ཕུ་རུང་ཐུང་ཐུང་ན་རེད། ཡང་ཁམས་པ་ས་ཆ་ནི་ཕུ་རུང་རིང་པོ་ན་རེད། ཨོ་རེད། དེ་ཚོ་གི་འོང་ལི་འོང་དུ་ན་བཤད་སོང་ན་ཅི་ཡོད་རྒྱུ་རེད། ད་དེ་ནི་ལོ་རྒྱུས་འདྲ་ཅིག་ཡོད་ཡིན་ལེ་རེད་གོ། ལགས་སོ། དེ་གོང་བ་ད་སུ་ཁྱེད་ཀྱིས་གསུང་རྒྱུ་དེ་གོང་བ་མ་ཤེས་འདུག་དེ་རྩ་ཅི་རེད་ཟེར་ན་རེད་ལེ་ལོ། དེ་ད་དེ་སོང་འབྲོག་པ་འདྲ་ཡིན་ན་གོས་དྲུབ་ལུགས་ཅིག་ཡོད་རེད་གོ། འབྲོག་པའི་ཤེས་གོས་དེ་ཡིན་གཅིག་མིན་གཅིག་གོ་ཁ་ཤ་བུ་ཚོ་ས་ལུང་ལྷ་པ་རྒྱལ་ས་དེ་ད་ཆེ་འགྲོ་གི་འདུག་གོང་བ་དེ་འདྲ་ཞིག་ཡག་འདུག་འདུག་གོང་བ་དེ་ཞིག་གཉའ་ཏོག་མགོ་ཚུར་གཏོང་འདུག་ཐོན་དེ་འདྲ་ཅིག་ གོང་བ་ཆེ་པོ་བཟོ་ནས། ཅི་འདུག་ན་ད་གོང་བ་མཐོ་གོང་དུ་སོ་ཏོ་ཟེར་དེ་འདྲ་ཡིན་གཅིག་མིན་གཅིག་བཟོ་གི་རེད། ཨོ་ད་དེ་རིང་སང་ཉིན་འབྲོག་པ་གི་གོས་འདྲ་པོ་དེ་རེད་འདུག་དེ་ཚོ་ཁ་ཆ་བོད་ཡིག་མང་པོ་ཡོད་ཀྱི་མགོ་བཏང་བའི་ཆེད་དུ། རེད། དེ་ཕུ་རུང་ཡག་འདུག་ཚ་འདུག་གོང་བ་ཤེས་འདྲ་ཞིག་སོ་འདུག་འདུག་ཁོ་ན་ཤོ་ད་ཨ་རྒྱ་ལས་ལུང་ལྷ་ཁ་བོད་ཡིག་དེ་ཚོ་བཀག་འགྲོ་རེད་ལེ། རེད་རེད་རེད། དེ་གི་ཆེད་དུ་ལས་གོང་བ་དེ་འབྲོག་པའི་གོས་དེ་ཡིན་གཅིག་མིན་གཅིག་མཐོ་གི་ཟེར་གི། དེ་ངེད་རིགས་ནང་རོང་པ་འདྲ་ཅིག་ནང་ནས་ད་གོས་དེ་དེ་འོང་ས་ཆ་བྲེ་ཀུན་ཆེན་པོ་རེད། དེ་འདི་ན་ལས་མཐོན་པོ་གི་བཟོ་ལེ་མ། རེད་རེད་རེད། ས་ཆ་གི་བྲེ་མ་ས་རེད་ཨ། ཨོ་བུ་མོ་ནང་འདྲ་ཡིན་ན་སོ་སོང་། དེ་ནས་བུ་ནང་འདྲ་ཡིན་ན་ད་བུ་མོ་ནང་འདྲ་གོང་བ་མཐོ་ན་སོ་བཞི་ས། དེ་ནས་བུ་གི་འདྲ་ཁུ་སུན་གོང་ཚད་དེ་སེམས་སུ་བཟོ་ལེ་མ། དེ་དེ་འདྲ་ཡིན་དུས་དེ་སྔོན་མ་འདྲ་ཅི་ཡོག་འདྲ་ཞིག་དྲན་དགོས་ན་གོང་བ་མཐོན་པོ་མེད་དུས་ཏོག་ཏོག་རེད་དེ་གི་ལེ། རེད་རེད་རེད། ཅི་མི་འདྲ་དེ་ལེ། དེ་རེད་དེ་རེད། ད་དེ་སོང་འབྲོག་པའི་ཞིག་གོང་བ་དེ་འདི། ཅི་འབྲོག་པའི་ཞིག་རྒྱུ་མཚན་དེ་ཧ་མ་གོ་བ་ཞིག་གོང་བ་མཐོན་པོ་དེ་འདི་ཡག་སྣང་ཁ་འདི་རེད་གོ། དེ་གོང་བ་མཐོན་པོ་དེ་ཡག་འདུག་གོ་ན་ད་ཁོ་འབྲོག་པ་ཤོར་འདུག་རེད་ལེ། རེད་རེད་རེད། དེ་མི་མི་ཤེས་རང་ཤེས་འདྲ་ཅིག་རེད་ཡོད་འདུག་དེ་ནི་མ་འདྲ་འདྲ་ཞིག་ལས་བྱས་འགྲོ་འདི་ལས་རེད་འགས་སོང་། རེད་རེད་རེད། འོ་ལ་ལ་ལ་འདི་མི་ཡོད་འདུག་ཕྱི་ནང་བཞེས་བྱས་མཁན་ཡོད་ད། ད་སྔ་མ་ཡག་སྟོན་ཟེར་དེ་ས་གི་དེ་ནི་རྗེས་མ་ལ་དེ་ཆེ་སོང་ཟེར་མ་མ་བསྐུལ་རྒྱུ་རེད་ན་མི་ཤེས། རེད་རེད་རེད། དེ་ནོར་ཁ་འདི་ཡང་མོ་ནོར་ར་ཡང་མོ་འདྲ་རྒྱག་ཡིན་ན་དེ་ཡང་མི་བཞོ་ལས་རྒྱན་ཆ་ མཛེས་ཟས་སུ་རྒྱན་ཆ་བཟོ་འདི་རེད་འགས་ལེ་ལ། འགྱུར་བ་དེ་དེ་འདྲ་རེད་པ་སོང་། འོ་དེ་ན་ཅི་རེད་འགས། རེད་རེད་རེད། གོང་ཞིག་ཐན་དོ་དེ་ཧ་ལམ་དེ་འདྲ་འདྲ་ཅིག་རེད་གི། དེ་ནི་དེ་རིང་སང་ཉིན་སློབ་པ་ནང་དུ་ད་གློག་བརྙན་ཞིག་ནང་ལས་དེ་ནི་བུ་སོ་ཞིག་གོང་བ་འདི་ད་མ་ཤེས་རང་ཤེས་རེད་ཡག་འདུག་ག་ན་འབྲོག་པ་ཤོར་འདུག་ད། རེད་རེད་རེད་རེད། ངོ་བཀུག་འདུག་དེ་ལས། རེད། ད་མ་ཤེས་ཡོད་འདུག་དེ་གོང་བ་དེ་འདྲ་འདྲ་ཞིག་ལས་མི་ཤེས་འགྲོ་འདུག་དེ་ཕུ་རུ་རིང་པོ་དེ་ཡིན་གཅིག་མིན་གཅིག་ཡང་ས་ཐོག་གི་བྲེལ་འགྲོ་རེད་གོ། དེ་ཁོ་ཐེ་ཙི་གི་ཡིན་ན་ན་སྤང་ཁ་དེ་ཡུལ་ལྗོངས་དེ་སོགས་ལས་གླུ་ལེན་དེ་འདྲ་ཞིག་འགྲོ་དུས་ཁ་ལྟ་སྣང་ལས་ཁོ་ཕུ་རུ་དེ་ཉིད་ལས་ལས་འདྲ་ཅིག་བྲེལ་ལས་ཡང་མོ་དྲང་མོ་འགི་ལེ། ད་རྫི་བོ་གི་ཉག་ལ་ཡིན་ས་རེད། ཉག་འདྲ་འགི་དེ་དེ་དེ་ཕོ་སར་མོ་སར་ནང་གི་དེ་མཚར་སྣང་ཁ་དེ་དེའི་ཚུ་ག་འདྲ་ཞིག་འདི་ལས་རེད་འགི་ལེ་ལ། རེད་རེད་རེད། དེ་འདྲ་ཅིག་ཡིན་ས་རེད། དེ་དང་ཕུ་རུ་འདི་ཅི་རེད་གི། མི་འདྲ་ཆེ་པོ་ཅིག་བཟོ་དགོས་ཀྱི་རྒྱུ་མཚན་ཅི་ཡིན་ནོ། ངས་ལ་འདི་ར་ས་ཟ་ཟ་ང་ཚོ་བོད་ཀྱི་དོན་ལ་ཕུ་རུ་ཆེ་པོ་གྲོང་བཟོ་ཡ་རེད། ད་ང་ཚོ་གི་གོས་དྲུབ་མོ་ཚོ་ལ་ཟེར་ཕུ་རུ་ཆེ་པོ་བྲིས་ཤོག་ཨ་ཟེར་དེ་རེད། ད་ལ་དུ་མ་བྲིས་ན་ཆུ་ས་གི་གོས་འདི་རེད་དེ་འཕྲོ་བརླག་ན་རེད་གི་དེ་དེ་གྲུབ་ཀྱི་དེ་རེད། དེ་ཅི་ཡིན་ནོ་གི། ད་ཕུ་རུ་འདི་དེ་མ་གི་ཁམས་པའི་མི་ཟེར་ཡ་དེ་དེ་ནི་མི་ཆེན་པོ་ཅིག་སྟོབས་ཆེན་པོ་ཅིག་རེད་དེ་རེད་གོ། དེ་དེ་ལ་གོས་ཆུང་ཆུང་ཅིག་དྲུབ་བསྡད་ན་དེ་ལ་མི་ཆེན་པོ་དེ་ལ་གོས་ཆུང་ཆུང་ཅིག་བཀལ་ཡོང་དུས་མི་མཛའ་གི་རེད། དེ་ཁོ་ཆ་མ་ཚུགས་པ་ཅིག་རེད་འདུག་རེད། དེ་ཡིན་དུས་ལས་དེ་ནི་ཡིན་གཅིག་མིན་གཅིག་ཕུ་རུ་དེ་འདི་ཆེན་པོ་བཟོ་དགོས་ཟིག་རྩ་གཅིག་དེ་རེད་དེ། དེ་ནས་ཕུ་རུ་དེའི་རྩལ་རིང་རྒྱུ་དེ་ནི་ནི། ད་དུས་རྒྱུན་ཕུ་རུ་མདུན་ལས་འགྲོ་འདུག་ན་ལས་ཀ་འདྲ་ལས་དགོས་དུས་ཕུ་རུ་དེ་ཕར་ཕུད་ལས་སྐེ་ཀ་ལས་འགྲོ་འདུག་པ་ཞིག་འགྲོ་འདུག་དེ་ཙི་མ་རིང་ཕུ་རུ་མ་ཕུད་ཕར་འདི་པ་རྒྱག་འོ་དེ་འདི་པ་མ་རྒྱག་ན་དེ་ནི་འོང་ལས་ཀ་ལས་དུས་ད་བདེ་མོ་ཡོད་མ་གོ། དེ་རེད་དེ་རེད་དེ་རེད། དེ་ཞིག་དུས་དེ་ནི་ འདི་པ་རྒྱག་རིང་ལས་འདི་པ་རྒྱག་རིང་ཡོད་མི་ཅི་བཟོ་ལུགས་ཤིག་རྒྱུ་མཚན་གཅིག་དེ་རེད། ལགས་སོ་ལགས་སོ། ཏག་ཏག་རེད། ད་ང་ཚོ་འདི་གི་གོས་ཁུ་རུ་ལ་རང་རང་སོ་སོར་བཤད་སྲོལ་ཡོད། ད་ས་ཆ་སོ་སོ་ལ་ཁུ་རུ་ཆ་ཤས་མང་པོ་ཡོད་ད་རེད། ད་ང་ཚོ་གི་དེ་ན་རོགས་པ་གཅིག་གི་བོད་གི་རྒྱན་གོས་ལ་ཞིབ་འཇུག་བཟོ་དུ་ཞིག་ཁོ་གི་ད་ཞིབ་འཇུག་བཟོ་ན་ད་ལྟ་བོད་མདོ་དབུས་ཁམས་གསུམ་ལ་ཁྱད་པར་དུ་བུ་མོ་གི་རྒྱན་ཆས་འདྲ་བོ་ཞིག་ལ་མི་འདྲ་གི་ཕལ་ཆེར་1000་ཁ་ལ་འདྲ་ཡོད་ཟེར། ཨོ་ཡིན་སྟོང་གཅིག་ཁ་ལ། ཨོ་ཡིན་གྱི་རེད། དཔེར་ན་ས་ཆ་སོ་སོར་མི་འདྲ་གི་དམིགས་བསལ་གི་མི་འདྲ། དཔེར་ན་ད་སྡེ་དགེ་འདྲ་བོ་འདི་འདྲ་ཅིག་ར། རེད། ཡང་རྫ་ཆུ་ཁ་འགྲོ་ཚར་ཡང་གཞན་པ་ཅིག་རེད་རེད་ག་རེད་རེད་རེད། ཡང་དེ་ནས་ཕར་སོ་དུ་ཡང་ང་ཅིག་སྐྱེ་ཁ་ན་དེ་རང་ཡང་ཁ་ཁ་ཅིག་རེད། ཨོ་མ་འདྲ་མི་ཉག་ན་དེ་རང་ཁ་ཁ་རེད། རྒྱལ་རོང་དེ་ཚོ་ཁ་ཁ་རེད། བོད་དམག་འོས་པ་འདི་གི་དྭགས་པོ་གི་ས་ཆ་ལ་ཁ་ཁ་རེད། དེ་འདྲའི་བཟོ་ལ་རྫོང་ཁག་རེ་རེ་ནང་ལ་ལ་སར་ལུང་པ་ས་མི་འདྲ་སོ་བཏང་བ་དེ་ལ་བོད་ཀྱི་རྒྱན་གོས་དེ་ས་མི་འདྲ་གི་1000་ས་བཟོ་ན་ཧ་ཅང་མང་པོ་རེད་ཨ། རེད་ལ། དེ་ཅི་རེད། དེ་ང་ཚོ་གི་རིག་གནས་གི་ཐོག་ནས་བཤད་ན་རྒྱན་གོས་གི་རིག་གནས་དེ་ཡང་རྒྱན་གོས་གི་རིག་གནས་དང་བཟའ་བཏུང་གི་རིག་གནས་དེ་རྒྱ་ལ་གྱོན་གྱི་འདུག་ཁ་ལ་ཟ་རྒྱུ་སོགས་གལ་ཆེ་པོ་རེད་འདུག་ཨ། རེད་འདུག་དེ་ཡིན་དུས་རྒན་ལགས་ཀྱི་འདི་འདྲའི་ཡང་བཟའ་ཡག་མོ་ཅིག་ཐོས་ཀྱི་དེ་དེ་རིང་ང་རང་ལ་དགའ་པོ་ཞུ། དེ་ངས་རྒྱན་འདི་གི་སྣ་ཚོགས་ནས་མི་འཇོག་ཅིག་སྐུ་རོགས་ཅིག་གཏོང་ན་དང་སྔ་ལ་འདྲ་བཏང་ཅིག་འདི་ཚོ་སྐོར་ལ་ཅིག་བཤད་ལོ་བཤད་ཐུབ་ན་ཅིག་ཡོད་རྒྱུ་རེད། ད་འདི་ནང་ང་ཚོ་ཁམས་པ་རོང་པ་འདྲ་ཅིག་ཡིན་ན་ནི་དེ་ཡིན་གཅིག་མིན་གཅིག་བུ་མོ་འདི་ཀུན་མི་ཀུན་ཅིག་ཞིག་ལ་བྱིན་ལེ་རེད། བུ་མོ་ཀུན་མི་ཀུན་ཚོ་རེད། དེ་ལས་ལ་ལ་ཞིག་བུ་མོ་མཐོང་རྒྱུ་མེད་མི་དེ་འདྲ། ད་དེ་འདྲ་ཅིག་བཟོ་དེ་ལས་ཕུ་རུང་གི་དེ་སྣག་ས་རིང་པོ་ཡོད་ལེ་རེད། སྣག་ས་རིང་པོ་ཅིག་འདུག་ན་ད་མཐོ་བརྒྱད་གྲངས་རེད་ས་ཡོད་རེད། དེ་ བྱེད་དགོས་ས་ཅི་རེད་ཟེར་དུས་ད་མི་སྤོ་མོ་བསྐོན་ཐུབ་གི་རེད་གོ། རེད་རེད། དེ་ཤི་ཚ་དུ་འོང་འདི་དེ་ལུས་ རེད་རེད། སྤོ་མོ་བསྐོན་ཐུབ་གི། ལྟོ་བ་འོང་བསྐོན་ཐུབ་གི། ཨོ། རེད། ད་དེ་འདྲ་བྱེད་དུས་དེ་གི་ཁམས་པའི་གི་གོས་དེ་མ་གི་གོས་པའི་ནང་ལ་གོས་ཆེ་རེ་འདྲ་དྲག་རེད་དེ། རེད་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 རེད། དེ་འབྲོག་པའི་གོས་འདྲ་ཅིག་ཡིན་ན་སྣག་ཚ་ཐུང་ཐུང་ཆེན་པོ་རེད། དཔེ་ཐུང་ཐུང་རེད། མཐའ་ཞྭ་དེ་བོ་ཆེན་པོ་མ་ཅིག་ཅིག་མཐའ་ཞྭ་ཆེན་པོ་དྲང་མོ་ཡོད་ལ་མ་ཁོ་ཅག་ཆེན་པོ་ཡོད་ལ་ཞིག་དེ་སྔོན་ཐེ་དེ་ཁོ་ཡང་ཆི་སི་ཟིན་འདྲ་ཞིག་དྲག་འགྲོ་དུས། ད་ནི་འབྲོག་པ་ཞིག་སྔོན་ཐེ་ནང་བ་དེ་ལ་ཕི་ཙེ། ཤི་བ་དེ་ཆང་བུ་ཁ་ཕ་ལ་ཕི་ཁྲི་འགྲོ་འདྲ་གོ། དེ་ལས་སྤོ་མོ་གི་ལྟ་བ་འདི་མ་ཅི་ས་ཟི་ལས་དེ་ལས་དགོངས་འགྲེལ་འདྲ་ཞིག་འཇིགས་པ་བརྩེ་བའི་མི་ད་ཡིན། རེད་རེད་རེད་རེད། ཨོ་དེ་འབྲོག་པ་ཞིག་གིས་དེ་ངེད་རིགས་ནང་ཡོད་པ་ཞིག་ཅིག་གཏོང་བྱེད་གི་ན་རྩ་གཉིས་ནས་ལོ་མ་རེད། དེ་ནས་རྐང་ཆ་མཚོན་ལས་མ་ཨ་ནི་ཕི་འགྲོ་གོ་ལས་མི་སྲིད་མི་ལྷུ་རྒྱུ་དང་ཅི་ཅི་ཡོད་མ་རེད། དེ་ངེད་ཚོ་ཁམས་པའི་ཞིག་གིས་འདི་འབྲོག་པ་འདྲ་གི་བྱེད་ཡ་གི་ན། ད་བུ་མོ་ཏོག་ལ་ཡག་ཅིག་ཟིག་མི་གཅིག་ལྷུག་འདུག་དེ་ནི་དགའ་ཐག་ཏུ་དེ་ལྷུག་ཉིན་འདྲ་འགྲོ་མི་ཤེས་འདྲ་ཅིག་དེ་མ་རྩ་ཆ་མ་ཚུད་པོ་ཅིག་རེད་འགྲོ། རེད་རེད་རེད། དེ་འབྲོག་པ་འདྲ་ཡིན་ན་ཕུ་དེ་དེ་ངེད་ཚོ་ཁམས་པའི་གི་ཚད་ཆེན་པོ་བཟོ་མ། རེད། ཕུ་རུ་རིང་པོ་མ་ཕྲ་གི་མ་ཅིག་བཟོ། རེད་རེད་རེད་རེད། དེ་དེ་འདྲ་ཞིག་ཏུ་འབྲོག་པའི་གི་དེ་ཡུལ་བ་ཞིག་བྱེད་ཡ་གི་ན་ཁོང་ཚ་བདེ་མོ་ཅིག་དང་མཛའ་མོ་ཅིག་རེད་ལེ་མ། དེ་རེད་དེ་རེད་དེ་རེད་རེད། དེ་ནི་སོ་སོ་ལུང་པ་དེ་ཞིག་གི་དེ་སོ་སོ་བྱས་ན་དེ་ནི་དཔེ་མཛའ་མོ་ཅིག་དང་བདེ་མོ་ཅིག་དང་ཆ་མཚོན་མོ་ཡང་སྤྲོ་མོ་རེད་ལེ་ཞིག་རེད་རེད་རེད། ད་ནི་ང་འདི་ར་གོས་ཆེན་པོ་སྤྲོ་མོ་བྲི་དགོས་ཡོད་རྒྱུ་མཚན་ཅི་དེ་ན་ཡིན་ནོ་ནི་ཉིན་ཀ་གོས་བཟོ་འདི་བཟོ་རྒྱན་གོས་བཟོ་བྱས་ཤི་སྤྲོ་མོ་མི་ཉེ་ཟས་བཟོ་དགོས་ཞིག་ན་སྔ་མ་དེ་འདྲ་ན་འོ་ཡོད་ད་ན་མི་ཤ་གི། དེ་འདྲའི་སྤྲོ་མོ་ཡོད་ལེ་རེད། ལགས་སོ་གི། དེ་ད་སྔ་མོ་འདྲ་ཅིག་ན་ང་ཚོ་ཚོང་པ་འགྲོ་ན་འདྲ་ད་རྒྱ་དར་རྩེ་མདོ་ཡན་ཆད་དེ་ནི་ཁེ་མ། དེ་བྲིས་དེ་ཡི་གེ་འགྲོ་དགོས་རེད་གོ། དེ་བྱེད་དུས་དེ་ནི་དེ་རིང་ང་གེ་ཤ་ད་གེ་ཤ་ཟེར་ན་སྔ་མོ་ད་གཙོ་ཆེ་ཡ་འདྲ་ཅིག་རེད། དེ་ཅི་བྱས་ན་ཉིན་ཁོག་ཉི་མ་ཕ་ཅི་སྔ་རོ་རེ་སོང་བར་དེ་ན་ནང་ལས་པ་འུ་ཐུ་ལས་མ། བོད་དེ་ལྐོག་འགྲོ་དེ་ཆོད་དེ། དེ་བྱེད་དུས་དེ་ནི་གེ་ཤ་ཆེན་པོ་མཐའ་ཤ་ཆེན་པོ་སྣག་ས་རིང་པོ་ཡིན་ན་ད་དེ་རེད་གེ་ནང་ཅན་གེ་རོག་སྤྲུལ་ཉིན་དེ་ཆོད་རེད་གོ། ཨོ། རེད་རེད། དེ་དེ་འདྲ་བྱེད་དུས་ཉེ་ཤ་ཚོ་བེད་ཆེ་ལེ་རེད། དེ་རེད། དེ་མ་གི་སྔ་མོ་འདྲ་ཡིན་ན་རྩ་ཁོ་བྱས་ན་དེ་རིགས་རྩ་ཁོ་བྱས་ན་དེ་བཀྲུས། དེ་རིགས་རྩ་ཁོ་ཡིན་པ་ཡས་ཟེར་ན་དེ་ནང་ཅན་དེ་རིགས་ཅན་གྱི་དེ་སྒེར་ཅན་གྱོན་པ་དང་དེ་རིགས་འགྲོ་ཟུ་གཉིས་ཀྱི་གོ་ཆེ་འདུག་ལེ། དེ་རེད་དེ་རེད། དེ་ད་རུང་འདི་རང་ཕུ་རུང་ཚོ་ཆེ་ཞུས་ན་ཅ་ལག་ཚོ་ལ་ཕུ་རུང་མཛད་ཆོག་ད། ཨོ་ཅ་ལག་མཛད་ཆོག་ལེ་རེད། སྔ་མོ་འདྲ་ཡིན་ན་འབྲོང་གི་རྭ་ཅོ་ནང་ལ་ཨ་རོག་བླུགས། འབྲོང་རྭ་འདི་འདྲ་ཚ་ཡོད་རེད་ལེ། ཡ། དེ་དེ་དངུལ་གྱི་ཁ་དཀྲིས་ཤིང་དེ་ནང་ཨ་རོག་བླུགས། དེ་ནི་ཨེ་ནི་ཕི་ཙི། ཨོ་ཡ་ཕུ་རུང་དངུལ་ཁ་མ་ཕོ་ཁུག་ནང་ལ་ཙི་དེ་ནི། མེ་སོ་ལྟ་བ་འདི་དེ་དེ་མཆོང་གྲོང་ཐོན་དེ་ཡ་ར་འདྲ་གྲོང་བར་དེ་དེ་ནང་རྩེ་གོ་ན་ག་ལ་རྩེ་རྩེ་རེད། ལུང་པ་རེ་ལ་ཆ་ལུགས་རེ། ས་ཆ་རེ་ལ་སྐད་ལུགས་རེ་ཞེས་གསུངས་པ་ལྟར། གངས་ལྗོངས་བོད་ཀྱི་ལ་དང་ལུང་པ་རེ་རེ་ལ་རང་གི་ཐུན་མོང་མ་ཡིན་པའི་རྒྱན་གོས་རེ་ཡོད། ཁམས་སྡེ་དགེ་ནི་རིག་གནས་ཀྱི་བང་མཛོད་ཆེན་མོ་ཞིག་ཡིན་ལ། ས་ཆ་འདིའི་མི་རྣམས་ཀྱི་ཆ་ལུགས་ལ་ཁྱད་ཆོས་མང་པོ་ཡོད། དཀར་མཛེས་ཁུལ་རིམ་པའི་ཚལ་འབྲུ་ལག་ཤེས་ཀྱི་གཟུགས་མེད་རིག་གནས་རྒྱུན་འཛིན་པ་བཀྲ་ཤིས་ཕུན་ཚོགས་ལགས་སྡེ་དགེ་རྫོང་གསར་དུ་སྐྱེས་ཤིང་ཆུང་དུས་ནས་ལག་ཤེས་ལ་དགའ་པོ་ཡོད། ཉེ་བའི་ལོ་ཤས་རིང་ཅིན་376ཅེས་པའི་རང་གི་རྒྱན་གོས་ཚོས་ཐོག་གཉེར་བ་དང་སློབ་མ་བྱུང་ནས་བདེ་སྐྱིད་ཀྱི་དཔལ་ལ་རོལ་བཞིན་ཡོད། དེ་རིང་བྱམས་པའི་ཁ་བརྡ་ལེ་ཚན་ཆེད་དུ་སྡེ་དགེ་རྫོང་ཁམས་པའི་རིག་གནས་ཕྱག་དེབ་ཁང་གི་ཅིན་376རྒྱན་གོས་བཤམས་སྟོན་ཁང་དུ་སོང་ནས་ཚེམ་དྲུབ་ལག་ཤེས་པ་བཀྲ་ཤིས་ཕུན་ཚོགས་ལགས་དང་མཉམ་དུ་སྡེ་དགེའི་རྒྱན་གོས་སྐོར་ནས་ཁ་བརྡ་བྱེད་བཞིན་ཡོད་པས་ཁྱེད་ཀྱིས་མུ་མཐུད་དེ་གསན་གཟིགས་གནང་བར་དགའ་བསུ་ཞུ། ཆ་ལུགས་དེ་ལ་བུ་གུ་ཚོ་ཆ་ལུགས་དེ་ད་ཕལ་ཆེར་འདྲ་པོ་ན་རེད་ག་ཡིན་ན། རེད། ཆ་ལུགས་མི་འདྲ་ས་བཙོང་ཟེར་དེ་བུ་མོ་ཚོ་རེད། ད་བུ་མོ་ཚོ་ཡང་རྒྱུ་ལ་དགའ་རྒྱུ་དེ་ཡིན་རྒྱུ་རེད་གི། རེད། དེ་དུས་དེ་ན་སྡེ་དགེ་ས་ཆ་ལ་ཡོད་བུ་མོ་ཚོ་གི་ཆ་ལུགས་དེ་མ་འདྲ་འདྲ་བྱེད་ཡ་འདུག་གོ། ངས་ལྟ་ན་སྡེ་དགེ་གི་ན་གཞི་ཆོག་རྒྱུ་ནི་སྐད་ཡག་མོ་རེད། སྡེ་དགེ་གི་བུ་གི་སྐད་ཡིན་ན་འདྲ་བུ་མོ་སྐད་དེ་རྒྱག་འོང་དུ་ཡག་མོ་རེད། ཨོ་རེད། དེ་ནས་སྡེ་དགེ་གི་ཡང་ཆ་ལུགས་དེ་ཚོ་ལ་ཡག་མོ་རེད། ཨོ་རེད། སྡེ་དགེ་གི་བུ་མོ་ཚོ་ཆ་ལུགས་ལ་གཙོ་བོ་ཆེ་ཆེ་ན་ག་རེ་ཡིན་ན་གི། ད་བུ་མོ་འདྲ་ཅིག་ན་ད་མང་ཆེ་བ་སྡེ་དགེ་གི་དེ་ནས་སྐྲ་ལྷག་རྒྱུ། དེ་ནས་མགོ་ལས་ད་མགོ་ཡུ་ཟེར་རྒྱུ། ཆ་ཏོག་ལ་ལ་ཤོ་རིག་ཆ་ཏོག་རྒྱས་རྒྱུ། དེ་ནས་དཔེ་ཤིང་བཏགས་རྒྱུ། མེ་ཏོག་བཏགས་རྒྱུ། འདི་ནང་དེ་ད་ཧ་ལམ་གླིང་སེང་ལྕམ་འབྲུག་མོ་ཞིག་ལོ་རྒྱུས་འདྲ་ཅིག་ད་དེ་གི་རྒྱན་འཛིན་འདྲ་ཅིག་ཡིན་བསམ་གི་ལགས། ང་མ་རྒྱབ་ཅིག་ཁ་བརྡའི་ལ་ལས་གོ་མྱོང་ཡོད། དེ་དེ་འདྲ་ཡིན་དུས་དེ་ནས་ཨ་རྒྱ་མི་སྐྲ་ནག་ཤིག་ཤིག་ཤིག་ལྷན་འདྲི་ཤེས་གི་མ་དེ་མ་མངགས། དེ་དེ་འདྲ་སྐྲ་སྐྲ་ནག་མེན་པོ་ཞིག་ཆོད་དེ་ལས་དེ་ལས་དེ་གུང་ལ་མི་སྐྲ་སུན་ཟེར་དེ་ནས་ཟི་ཤོར་ར་ན་གསུམ་རེ་ཚ་འཕྲིན་གསུམ་རེ་ཚ་ཏོག་ལེ་རེད། དེ་ལས་མེད་ན་གཉིས་རེ་ཚ་ཏོག་དེ་དེ་ལས་ཁ་ཕི་ཅོ་འདྲི་དེ་ཨ་རྒྱ་མི་སྐྲ་ལྷན་འདྲི་དེ་ནོ་གི་ནག་ཤིག་ཤིག་ཤིག་དེ་གེ་ལས་དེ་ནས་ཟི་ཤོར་ནོ་གི་ཡིན་ལ་མི་ཁྲ་རྒྱན་ཞིག་ཡིན་དེ་དེ་ནི་དཔེ་ཁ་ཕི་ཅོ་དཔེ་འདྲ་འདི་ཤེས་རེད། དེ་ནི་སེམས་པ་ཤོར་འདི་གི་དེ་འདྲ་ཡག་མོ་དྲང་གི་ལེ་ལ། རེད། ངོ་མ་རེད། སེང་ལྕམ་འབྲུག་མོ་ལི་ས་ས། ཨོ་ཡ། དེ་དེ་འདྲ་ཞིག་དེ་ནི་ མགོ་ཡར་འདྲི་ཞིག་དཀྲི་རྒྱུ་དེ་འདི་རྒྱ་ཉུང་ལི་རེད་མི་ཚེ། དེ་ནས་15་མདའ་ལ་གཡུ་མཛེས་ཡིན་ལ། དེ་ནས་གཡུ་ཤི་ཡར་དཀྲི། འོ་དེ་འདྲ་ཞིག་ཏུ་དེ་ནས་ཁྲ་ཚི་ཚི་ཞིག་ལས། དེ་ནས་མགོ་ནག་སྐྲ་ནག་མེད་མོ་རེད། དེ་ནས་དཔེ་མི་སྲིད་པའི་ཡང་མོ་དྲང་མོ་རེད་འགི་ལེ། དེ་རེད་དེ་རེད། དེ་དེ་མི་ཤེས་ཤི་ཆད་ཆེ་མ་གི་དེ་འདྲ་ཞིག་མོ་ཆེ་ཡ་ད་སོང་དེ་འདྲ་འདྲ་རེད་དེ་ཡོད། དེ་དེ་ཞིག་ཏུ་དེ་ནས་རྒྱན་ཆ་བློ་བཟང་འདི་ཞིག་བློ་ཡ་ཁ་ལ་ཏོག་འདི་བརྗོད་ནོ་ལེ། དེ་ནས་ཚུ་གུ་དོ། ཁ་ཀུ་དུ་སེམས་ཅན་ད་དེ་སོང་སྔོན་གྱི་ཇི་བཞིན་སྐད་ཉོག་ཉོག་འདྲ་ཅིག་འདུག་ཇི་བཞིན་འཆི་ཁ་འདྲ་ཆེན་ཅིག་འདུག་གཉིས་བདུན་གི་ལེ། འོ་དེ་དེ་ཅིག་སྐད་ཉོག་ཆེན་འདྲ་དེ་ད་ཁ་ཀུ་ཟེར་དུས། དེ་སྔ་མོ་འདྲ་ན་ད་རྗེས་དང་གི་གྲུ་ལེ་རེད་མོ་ཆི་ཡ་དུ་རྒྱུན་ཏོག་རེད་གི་དེ། ལགས་སོ་ལགས་སོ། དེ་རྗེས་དང་ཆུ་གདུགས། འོ་ད་དེ་འདྲ་གི་ཀོ་བ་གི་གྲུ་དེ་དེ་ནང་ལ་བོད་ཙེ་དེ་ནང་མི་ཁ་མཛེས་འགྲོ་རེད། དེ་ང་རེ་ལས་འགྲོ་ན་འདྲ་ད་དེ་རིང་གེ་གེ་ལས་ཅི་གྲུ་གི་ན་མཚན་གི་ན་དེ་ནང་ཁ་ལེན། དྲི་ཨང་ཁ་མི་ཚེ་ལོ་ཡ་ཏོག་ད་བདེ་པོ་རེད། དེ་བེད་ཆེན་པོ་ཡོད་རེད། རྒྱུ་མཚན་སྤྲང་བའི་རེད། ད་དེ་སོགས་ཆད་ཟད་ཞིག་ལས་དངུལ་འདི་གསེར་དངུལ་སྤྲང་བ་ཞིག་ཏོག་དེ་རེད་དེ་རེད་དེ་རེད། དེ་འདྲས་རེད་དེ་རེད། རེད་རེད། དེ་ནས་ངོ་ཡང་ཕྱི་ལོགས་ན་ཕྱི་ལ་མེད་ཡིན་དེ་ནི་ཚུ་ཀུ་ཟེར་དུས་ཁ་ད་བུ་མོ་ནི་ཟོ་གོ་ཡིན་འགྲོ་གི་རེད། ལག་པ་འཁྲུ་གི་རེད་གོ། རེད་རེད་རེད། དེ་ཡི་དུས་སུ་ལས་དེ་ནི་དེ་ནང་ཚུད་པ་སེམས་ཀྱི་ལུས་ཡ་རེད། དེ་ནང་ལ། ཚུད་པ་ཟེར་རང་བྱུང་གི་ཁོ་རུ་ས་ཐོག་ལ་བཀོད་རྒྱུ་རེད་དེ། དེ་ནས་བི་ཐོ་ཟེར་ན་མཆོག་གི་ཐོག་ལ་བསྡུ་རྒྱུ་ཡོད། རེད་རེད་རེད། འོ་དེ་ནང་ཐམས་ཅད་ཚུ་ཀུ་ཟེར་དེ་ནང་དང་བླུགས། དེ་ལག་པ་འཁྲུ་རེད་འདི་དེ་མ་ཚིག་ཤོག་ན་པི་ཚེ་དེ་དེ་ལག་པ་འཁྲུ། ད་དེ་སུ་གི་མདོ་རྫས་ཀྱི་སྐར་མ་ན་ཡིན་ས་རེད། མདོ་རྫས་ཁ་མ་རེད། དེ་རང་བྱུང་གི་མདོ་རྫས་ཀྱི་ཁོ་ཤོ་འདི་འདི་ནང་ཅི་ཡིན་མ་འདི་ཅི་ཅི་འདི་ཚོ་ཡོད་ཀྱི་དེ་ཅི་རྒྱན་ཆ་ཆུང་ཆུང་ཙམ་ཞིག་མ་ཡིན་ས་ཁོ་རེ་འཚོ་བ་འདོན་འདོན་ཁོ་རེ་འགྲོ་བ་ཕན་ཐོགས་ཟེར་ཆུང་ཆུང་ཡིན་ས། འཚོ་བ་དང་འབྲེལ་བ་ཡིན་རྐྱང་རྐྱང་རེད། མ་གཏོགས་རྒྱན་ཆ་རྐྱང་རྐྱང་གི་རེད་རེད། བུ་ཚོ་ཡིན་ན་སྔ་མ་མེ་ཆ་དེ་ན་གཏོགས་ཀྱི་རེད། རེད། བུ་མོ་ཚོ་གི་དེ་འདྲ་ཡིན། དེ་དེ་སོང་འདྲ་ན་ད་རྒྱན་ཆ་གི་ཐོག་ལ་བེད་འགྲོ་དུས་དེ་ནི་གསེར་དངུལ་སྤྲང་བ་ཞིག་ཡག་ཡག་ཡག་མཛེས་མཛེས་ཞིག་བཏགས་དེ་རེད། དེ་ཡིན་ཡང་ཁོ་ནང་ལ་དེ་བེད་སྤྱད་དེ་བཟོ་ཆོག་ཆོག་པ་རེད། དེ་རེད་དེ་རེད་དེ་རེད། དེ་དེ་འདི་ན་རྒྱན་ཆ་དང་འཚོ་བའི་ཐོག་ལ་ཕན་ཐོགས་ཡོད་མཁན་གནས་ཚུལ་དེ་འདྲ་རེད། རེད་རེད་རེད། ད་རྒྱན་ཆ་གཅིག་པོ་མ་ཡིན་པ། རེད་རེད། སྡེ་དགེ་ས་ཆ་གི་བུ་མོ་ཚོ་ཆ་ལུགས་གཅིག་དེ་ད་མགོ་གི་སྒལ་ལ་སོང་གི་ནོ་ད་རེད། འབྲུག་མོ་གི་སྐྲ་ལྷ་གཏོང་ཡིན་ས་རེད། གཉིས་ནས་ལ་འདི་རྒྱབ་ནས་འདྲ་ཡོད་ཞིག་དམར་པོ་འདྲ་ཅིག་གཏོང་འདུག་ཅིག་ད་དེ་གྲོང་ཆེ་བ་ན་འདྲ་གཉེན་སྒྲིག་ན་ལྟད་མོ་ན་ད་དེ་རྒྱུན་དུ་གཏོང་འགྲོ་གི་དེ་མོ་མོ་མེད་དེ་དེ་འདྲ་གཏོང་ཅིག་བྱས་ཏེ་དེ་འོང་ཡོང་། སྡེ་དགེ་གི་ཆེ་ཆེ་ན་གཙོ་བོ་ན་ཅི་རེད་འདུག་གི། རེད་ལགས། དེ་ནས་ད་སྡེ་དགེ་རྒྱལ་པོ་ཁོང་གིས་ལོ་རེ་ང་ཚོ་དེ་ནས་འདི་སྐོར་སོང་ཅིག་ཧོན་འདྲ་རྒྱ་ཤོག་གི་ནང་ལས་དེ་ནས་ཚུར་ཉི་ནང་མོ་སོས་སོས་ཐུག་ཐུག་ཞིག་ལས་དེ་ལོ་རེ་གྲོ་ཡིན་ཆད་པ་རེ་ཕུལ་ལས་ཁོང་ལས་ད་ངའི་རིགས་ནང་ལོ་རེ་དགའ་སྟོན་རེ་ཞིག་ལས་ཅི་ཅི་འུན་ད་སི། དེ་དེའི་སྲིད་དུ་ནང་མོ་ནང་གི་གྲོ་བདུན་རེད་ལས། དེ་གྲོ་བདུན་འདི་དེ་ཁོང་ད་ཆེས་རྒྱ་ཆེན་པོ་རེད། དེ་འདན་ལས་གུས་པ་དྲང་མོ་ཞིག་གི་ལས་གུས་པ་ཚུགས་ག་འོང་མི་སྲིད། ང་གྲོ་བདུན་ལ་ཡིན་ཟེར་ཕུལ། ལག་པ་ནང་ཧུད་ས་ཧུད་ཞིག་མགོ་ཡ་ཧུད་ཞིག་ཧུད་ཞིག་རྐང་པ་ཕུལ་རྒྱུ་མེད་པའི་ཧུད་དེ་འདྲ་རྩ་གཉིས་ནས་བཟོ་རྒྱུ་ལས་མ། དེ་དེ་ཞིག་འདུག་དེ་ནི་ཤ་རེ་རྐང་པ་ཆུང་ཆུང་པོ། དེ་ནི་གྲོ་དཔོན་གྲོ་ཆེན་གཉིས་ཀྱི་ཡོང་དགོས་པ་དེ་མགོ་ནང་གཅིག་ཅོག་ལ་མ་རེད། གུ་གུ་ཞིག་སྐད་སྙན་དེ་ནི་ཤ་རེ་གུས་པ་ཞིག་འདོན་འདུག་དེ་དེ་རྒྱ་ལ་ཚུར་ད་སྐྲ་ལན་འགྲོ་དེ་ཚོ་འདུག་དེ་ནང་ཐམས་ཅད་ཕུལ། ད་ངེད་ཚོ་སུ་ཚོང་སྐུལ་ཆེན་པོ་ཞིག་ཕན། རེད་རེད། འདི་རྒྱ་ལོ་ཅི་ཐད་དུ་སྐྲ་གི་རྒྱན་ཆ་རེ་རྒྱ་ལ་འདི་ས་མ་ཡོ། དེ་འདྲ་མིན་ན་ཡུལ་ལ་མི་འགྲོ། དེ་ཡུལ་ལ་མ་དེ་རྒྱ་ཡུལ་དེ་ཚུར་སྤྲོད་ཚར་དུས་དེ་གུས་པའི་ཐོག་ལས་དེ་འདྲ་ཟེར་ཟེར་རེད། ད་ལྟ་ང་ཅི་ལྟ་ལ་གུས་པ་བཟོ་དེ་འདྲ་བཟོ་བུ་ཚོ་ཕུ་རུ་བཟོ་ན་ཚིག་འདས་ཀྱི་ར། ད་ངི་རིགས་ནང་ལྷ་ལ་མ་འདྲ་ལས་ངི་ཆེ་བ་འཇིག་ཡོང་འདི་ག་ལས་ཕུ་རུ་འཁྲབ་ཕུ་རུ་རྒྱ་རོ་ནས་ཚིག་འདས་ཙི་ཀིར་ཕུ་རུ་མི་ཕེ་སོ་དེ་འགྲོ་འགྲོ་མོ་ལ་དེ་བ། ད་ང་ཚོ་གུས་བཀུར་བཟོ་དགོས་ས་ལྷན་འོང་དེ། ཕུ་རུ་རྒྱ་ནས་ཚིག་འཐད་ཀྱི་འདུག་ཏོག་ཙམ་འདྲ་པོ་ན། ཨོ་ཅེ་པ་རེད། དེ་ང་ཚོ་ཆེ་བོ་ཅིག་ཟེར་ན་ཨོ་ཕུ་རུ་ཡོང་མ་ལེན་ན་རང་སེམས་ནང་ལས་ཨོ་རེད་མ་དེ་སོང་ཟེར་གྱི་རེད་རྒྱུ་འགའ། རེད་རེད་རེད། ཨོ་དེ་ནང་བཞིན་བྱས་དེ་ཁོང་དེ་གུས་པ་ཞིག་བྱས་དེ་ལས་བུ་མོ་ནང་གི་རྒྱ་ལས་རས་དམར་པོ་སྤྲད་འདུག་རྒྱུ་དེ་འདི་དེ་གི་དོན་དག་ཡིན་ལེ་རེད་ལ། ད་ང་སྔོན་མ་བཟོ་རྒད་པོ་ནང་དུ་མྱི་རྒན་ནང་གི་དེ་འདྲ་ཞིག་ཁ་བདེ་དྲང་ལ་ང་ཆུང་དུས་མ་གི་དེ་འདྲ་ཞིག་རྒད་པོ་ནང་གི་ཁ་བདེ་དྲང་ཉལ་དགའ་ཡོད། ཡ། དེ་མ་གི་ངི་ཤེ་ད་ཨ་ཁུ་ཨ་ནེ་རྗེས་མ་བཤད་པ་ཤ་ལང་བཟོ་བོའི་རྗེས་རེད་གོ། དེ་ང་ཕྲན་ཕྲན་དེ་བཟོ་རྒྱུ། རྒན་ལགས་ཀྱིས་མི་རབས་མང་པོ་ལ་བཟོ་བཟོ་མི་ཡིན་ས་ར། རེད་རེད། ངའི་ཨ་ཁུ་ཕ་ཤེ་ཨ་ཁུ་ཨ་ནེ་དེ་ནང་འདུ་ཀོ་ཧོན་ཌ་ནང་གི་ད་དེ་ཡི་དུས་སུ་འདུ་ཀོ་ཧོན་ཌ་ནང་མང་ཆེ་ཡ་བཟོ་ཆེན་པོ་གྲུ་རྒྱུ་ཡོད་རེད་གོ། འོ་དེ་ནང་གྲུ་ས་སི་མི་ཡོང་འདི་ཟིག་ཤེ་དེ་ནི་ང་ལ་དེ་འདྲ་ཞིག་ཚིག་རྩ་དེ་ང་བཟོ་ལ་དགའ་བོ་ཡོད། ལོ་12་ནས་གོང་དེ་མཚན་ལས། ལ་ཚན་ཆུང་ཆུང་ཅིག་དེ་འདྲ་བཟོ་ཉེ། དེ་མྱི་རྒན་མ་རྒན་ནི་ང་ཁ་བདེ་དྲང་མ་ཚ་ཉལ་དགའ་ཡོད་ད་ཡིན་གོ། ཡ། དེ་དེ་འདྲ་སེམས་འདི་ད། ཏག་ཏག་རེད། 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 ལགས་སོ་ལགས་སོ། ད་རྒན་ལགས་ཀྱིས་དེ་བཟོ་བཟོ་ད་དེ་རིང་སང་ཉིན་རྒན་ལགས་ཀྱིས་ད་བཟོ་ཕྱི་དོན་རྒན་ལགས་སྨན་ཤེས་ནི་རེད་ཟེར་རེད། ང་ཕ་ཡུལ་ངོ་མ་སྨན་ཤེས་ནི་རེད། སྨན་ཤེས་ལ་ནི་ད། ཕ་མ་རེད། སྨན་ཤེས་ནི་ལག་ཤེས་ཀྱི་ལུང་པ་རེད་རེད། རེད། སྨན་ཤེས་ཀྱི་ལག་པ་དེ་ལག་པ་གཞན་པ་ཅིག་མ་ཡིན་ཟེར་གོ། སྨན་ཤེས་ཀྱི་ལག་པ་དེ་རྫ་ནག་ལས་ཟེར་ཀྱང་ཅུ་ཅུ་མ་ཡིན་པ་ལྷ་བྲིས་ཟེར་མཚན་བཟོ་ཟེར་དེ་ཡག་པོ་བྱས་ས་རེད་གོ། ལགས་སོ། ད་དེ་རྒན་གོང་མ་ནང་གི་ཤུགས་འོག་ཡོང་རེད་ལེ། རེད་རེད་རེད། དེ་དེ་ཤི་ཤུགས་འོག་དེ་མ་གི་ལུང་པ་དེ་ལས་ཁོ་མི་ཅི་འདྲ་བྱས་ན་དེ་ནི་ དེ་འདྲ་ཅིག་གི་རྗེས་འཇུག་དེ་འཚོལ་འགྲོ་འདུག་གོ། ད་ལུང་པ་དེ་ལ་བག་རྐྱང་རྐྱང་རྒྱག་མཁན་ཡིན་ན་ཆུང་ཡ་དེ་ནང་གི་བག་རྒྱག་འགྲོ་འདུག་གོ། དེ་རེད་དེ་རེད་དེ་རེད། ད་ལུང་པ་དེ་ལ་རྔན་འདྲ་ཟས་འདོད་མཁན་སྐད་འདྲ་བྱས་འདོད་མཁན་ཡིན་ན་ལུང་པ་དེ་ལ་འོང་དེ་རྗེས་འཇུག་འཚོལ་འགྲོ་འདུག་གོ། རེད་རེད་རེད་རེད། འོ་དེ་དེ་འདྲ་བྱེད་དུས་མི་ཤེས་མང་ཆེ་ཡ་ལག་ཤེས་ཤིག་ཟ་མ་ཟ་དུས་དེ་ནི་རྒན་རབས་ནང་གི་ཆུང་ཡ་དེ་ནང་ལག་ཤེས་དེ་བཙལ་འགྲོ་དུས་དེ་ནི། ཁོང་རང་དེའི་ད་དེ་ད་རྗེས་འཛིན་འདྲ་ཅིག་རེད་ལ། རེད་རེད། མང་ཆེ་ཡ་དེ་རེད་ལ་རེད་འགས་ལ། དཀར་པོ་དང་འདྲེས་ན་དང་ནག་པོ་དང་འདྲེས་ན་སུ་ང་སུ་རེད་ཡ། ངོ་མ་རེད་འགས། རེད་རེད་རེད། འགྲོ་རོགས་གང་ཞིག་གསེར་གྱི་རི་ལ་བལྟས་ཤེ་ན་དེ་ཡི་འདབ་ཆགས་ཐམས་ཅད་གསེར་དུ་འགྱུར་ཟེར་གྱི་རེད། རེད་འགས་དེ་ངོ་མ་རེད་འགས། ལག་ཤེས་ལུང་པ་ནོར་ཟེར་དེ་རེད། ལག་ཤེས་མ་བཟོ་མ་ལྷག་རུ་ལྷག་རེད་རེད། རེད་ལ། རེད། ད་ངས་ལ་གོ་དེ་ཡིན་ན་རྒན་ལགས་ཀྱི་སྡེ་དགེ་རེད། ལྷ་ས་རེད། དེ་འདྲའི་དེ་འདྲའི་ཆབ་མདོ་ལ་སོགས་པ་ལ་ད། རྒྱན་གོས་ཀྱི་རིག་གནས་ཟེར་དགོས་ལ་ཨེ་རེད་གོ། རེད། འདྲ་བཙུགས་ཡོད་རེད་ཟེར། དེ་མ་ཟད་པ་ལ་དེ་ལ་མིང་ལ་ཡང་སྐྱིད་གསུམ་བདུན་དྲུག་ཟེར་ནས་ད་སྤྱི་བསང་དེ་འདྲ་གི་འཚལ་བའི་ཆེད་དུ་ཡིན་ས་རེད། དེ་འདྲ་བཟོ་ནས་དེ་འདྲ་བྱས་རེད་ཟེར། ད་དེ་རྒན་གི་ཚོང་ལས་ཀྱི་གཉེར་སྟངས་འདྲ་དེ་ག་འདྲ་ཅིག་ཡིན་ན་གི། ཨོ་ལགས་སོ་ལགས། ད་དེ་ང་རེ་ད་ལོ་ངོ་མང་པོ་ཅིག་ལས་བཟོ་བཟོ་ཚར། དེ་ནས་དགེ་ཕྲུག་ཆེ་ཟེར་གྱི་མིན་ཅིག་ད་ཁོ་ཚོ་རང་གི་བུ་ལས་འཚོ་བ་ཐོག་ལས་དཔེ་ཕན་ཐོགས་འདྲ་བྱུང་ཡོད། དེ་ང་སྔས་མ་ད་ང་ཨ་ཁུ་ཨ་མྱེས་ཟེར་གི་ན་བཟོ་རྒད་པོ་ནང་གི་རྩ་དེ་ཟིག་ཞིག་འབྲས་བུ་དེ་ད་ཡང་མོ་འགྲོ་འགྲོ་རེད་གོ། ད་འདི་ལས་ང་ཁི་ཚོང་རྟགས་ཅིག་བཟོ་ཐུབ་ན་འདྲ་རེ་བ་དྲང་མོ་བྱུང་སོང་སེམས་ནང་། རེད། དེ་ཚོང་རྟགས་འདྲ་མི་འདྲ་ཀོ་རེ་ང་བཀྲ་ཤིས་ཚོང་རྟགས་ཟེར་འདྲ་བཟོ་གི་འདུག་སང་སང་ལགས་རེད། བཀྲ་ཤིས་ཕུན་ཚོགས་ཟེར་བཀྲ་ཤིས་ཚོང་། ཡིན་ནོ་ཁི་བཀྲ་ཤིས་ཅིག་བྲིས་ལ་འབྱོར་པ་བྲིས་དེ་ཅིག་ཅིག་འདྲ་མི་འདྲ་ཅིག་ཡོང་རེད་ཅིག་འགི། རེད་རེད་རེད། དེ་འདྲ་འདྲ་བྱས་དེ། ཚོང་རྟགས་འདྲ་མི་འདྲ་ཟེར་ཟེར་དེ་བྱེད་ཐུབ་མ་དེ་དེ་ཉི་མ་གཅིག་ལས། སྤྱི་བསང་དལ་འགྲོ་ཞིག་ཨང་གྲངས་འདི་ཚང་མ་ཞིག་ཡང་བོ་འདྲ་ཅོག་མོ་ཟེར་འདི་དེ། དེ་ངས་འདི་ཅིག་བསམ་མནོ་གཏོང་ཟེར་ཡ། དེ་བྱེད་དུས་ད་མ་རྩ་སྤྱི་བསང་དལ་འགྲོ་མིང་དང་དོན་མཚུངས་པ་ཨེ་རེད། རེད། དེ་འདྲ་ཅིག་རེད་བྱུང་སོང་། དེ་ནི་ང་དྲང་མོ་ཅིག་དགའ་བྱུང་། ལགས་སོ། དེ་ཡག་པོ་དེ་ཟ། དེ་ནི་རྒྱ་གར་གི་ད་བསམ་པའི་ཆུ། ཁྱེད་ཡོད་ཆུང་ཆེན་ཐོག་ལས་ད་ཡང་མོ་དྲང་མོ་རེད། རེད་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 རེད། ད་སྐྱིད་གསུམ་བདུན་དྲུག་གི་ནང་ལ་རྒན་ལགས་ཚོ་གི་ད་དེ་རིང་སང་ཉིན་གི་ཚོང་ཁང་ལ་མང་པོ་གཉེར་ཡ་དྲ་མ་ཚད་པ་གི་ད་སྲོལ་རྒྱུན་གི་རིག་གནས་དང་དེང་རབས་གི་རིག་གནས་གཉིས་ཀ་དེ་ཟུང་འབྲེལ་བཟོ་བྱས་ས་ར་རྒན་ལགས། ཨོ་ད་སྔས་མ་འདྲ་ཡིན་ན་ད་སྤྱི་བསང་དལ་འགྲོ་འདི་གཅིག་ན་གཉིས་ཡང་མོ་ང་རུ་ཤི་སེམས་པ་ནང་རིན་གོང་ཆེན་པོ་བརྩི་མཐོང་ཆེན་པོ་བྱས་ན་བོད་གཞས་རྐྱང་རྐྱང་གི་མི་ཚེ་ངས་མི་བརྗེད་སོང་ཞུ། ད་དེ་སྔའི་བར་ལ་ངས་ལོ་ངོ་མང་ཡ་ཡིན་དེ་བོད་གཞས་ཀྱི་མི་ཚེ་ཅི་ཡོད་རྒྱག་མེད། ད་ཡིན་ཡང་རྒྱག་གི་ཡིན་དེ་ལས་རྗེས་མི་ལོ་ཟེར་ཅི་ཡོད་ཅེས་མིན་གི་དེ་ད་མང་ཆེ་བ་དུས་ཚོད་ཐོག་ལས་བདེ་མོ་ཞིག་གི་བཤད་དེ་བྱས་མི་མང་ལས་རེད་གོ། རེད་རེད་རེད་རེད། དེ་བྱེད་དུས་འདི་སྣང་ཆུང་ཞིག་གོ་ཅེས་མིན་གི་ད་རྒྱ་བོད་འདྲེས་མ་ཞིག་ལས་རྗེས་སོང་བོད་སྐད་ཀྱི་ཁྱད་ཆོས་ཡིན་འདི་མོ་བདེ་མོ་ཅི་ཡོད་ཞིག་ལས་ད་ངས་རྗེས་སོང་དེ་གི་བཞོ་དགོས་འདུག་དྲན། ཁ་ཚང་རྒྱ་ཟླ་བརྒྱད་པའི་ཞིག་ཐོག་ལས་དགའ་སྟོན་རྟེན་འབྲེལ་གྱི་ཐོག་ལས་ངས་དེ་ནས་ཞྭ་མོ་འདྲ་དང་དཔེ་སྟོན་ནང་བཞིན་འདྲ་བཟོ་འདི་གི་ལས་དེ་ནས་ཁ་ཤས་ཀྱིས་རྒྱ་ཡས། རེད་རེད་རེད་རེད། རྗེས་སོང་དེ་འདྲ་ཚོང་རྟགས་ཆེན་པོ་ར། ཚོང་རྟགས་ཆེན་པོ་དེ་གི་རྒྱ་ལས་ཅི་ཟེར་དེ་རྗེས་སུ་ལས་ད་འདི་འདྲ་བོ་རྗེས་ས་ངས་ག་ས་ག་ལས་དེ་ཅི་བཟོ་གི་འདུག་བསམ་སྲིད་ལ། དེ་རེད་དེ་རེད་དེ་རེད། ད་ཕྱི་དང་དེ་རིང་སང་ཉིན་རྒན་ལགས་ཚོ་སྲོལ་རྒྱུན་གྱི་གོས་དྲུབ་འདི་དེ་ལ་ད་གས་རྒན་ལགས་གོས་འདྲ་མི་འདྲ་དེ་དྲུབ་ཤེས་ཀྱི་ར། མགོ་གི་ཞྭ་ནས་རྐང་གི་ལྷམ་ཕལ་ཆེར་ཚང་མ་རང་གིས་བཟོ་ཤེས། ད་ཕལ་ཆེར་ཕལ་ཆེར་ངས་ཤེས་ལ་ཤེས། ལགས་སོ་གི། ད་དེ་དུས་འདྲ་ཅིག་དྲུབ་འདུག་དུས་དེ་ལས་འདི་ན་ད་དེ་སོང་འདྲ་ན་ཆ་ཆེན་གྱི་ལས་རིགས་ཁ་བྱང་དྲུབ་མོ་ཤེས། ཁ་བྱང་དྲུབ་དངོས་གནས་དྲུབ་མོ་ཤེས། དངོས་གནས་དྲུབ་ཆོག་རེད་གོ། རེད་རེད་རེད། དེ་དུས་བཟོ་དེ་ལྡན་ཡོད་ན་ལྷམ་དྲུབ་རྒྱུ་སྤྲད་ཡོད་ན་ལྷམ་དྲུབ་རྒྱུ་སྤྲད་དགོས་ལས་རིགས། གོས་དྲུབ་རྒྱུ་སྤྲད་ཡོད་ན་གོས་དྲུབ་རྒྱུ་སྤྲད། ལྷ་ལམ་ཞིག་དྲུབ་སྤྲད་ཡོད་ན་དྲུབ་དགོས་དུས་ཚང་མ་ལག་ལེན་དེ་བྱེད་མྱོང་བའི་འགྲོ་དུས་དེ་ཚང་མ་དེ་ཤེས་པའི་འགྲོ། བཟོ་ཟེར་སྐད་གྲགས་ཀྱི་འགྲོ་ཚར་རེད་ནས་ཅི་ཡིན་ན་ཁ་ཚེ་ཡོང་ར། ཁ་ཚེ་ཡོང་ལེ་རེད། ཨོ་ངས་ཁོས་ཁ་བྱང་མི་བཟོ་ལྷམ་དྲུབ་མི་ཅི་ཟེར་ས་ཡོད་མ་རེད། དེ་ཟེར་ས་ཡོད་ལེ་མ། ཡ། དེ་ལས་བཟོ་མྱོང་ཚར་དུས་ཟེར་ལོ་ལོ་མ་ངོ་ཚང་དེ་རེད་དེ་རེད་དེ་རེད། དེ་བྱེད་དུས་དེ་ཚང་མ་ད་མ་ཤེས་ཟིན་མེད་མི་འདྲ་རེད་དེ་ཡོད། ཨོ་དེ་ན་རེད་དེ་ང་རུ་ཤི་རེ་བ་འོ་ད་མ་གི་སྡེ་དགེ་ནང་ལས་དེ་སང་ཞུ་ན་གཞན་ཉིན་ང་ཤི་རེ་བ་འདྲ་དེ་ད་དབང་པོ་ཤེས་ཅན། ད་མིག་ཤེས་མེད་པ་ལག་པ་ཤེས་མེད་པ་རྣ་ཤོ་ཡན་ཟིག་དེ་ནས་ངག་ལྐུགས་རྒྱུ་རྐང་པ་ཤ་རྒྱུ་དེ་ཚོ་ལ་ང་ཤི་འདི་ཅིག་བཙལ་ཐུབ་ན་བསམ་པའི་རེ་བ་དྲང་ཡོད་དེ། དེ་ད་ལྟ་དོན་དག་འགྲུབ་མ་བྱུང་། མ་འོངས་པ་ང་ཅི་འཇོན་ཞིག་འདི་ཅིག་འཐེན་ལས་རེ་བ་ཡོད་ལ། དེ་ཁོ་ཚོ་ལ་དེ་ཅིག་བཙལ་དགོས་ནའོ། ཁོ་ཚོ་འཚོ་བའི་ཐོག་ལ་ཕན་ཐོགས་སང་གི་དེ་དེ་སྲོལ་རྒྱུན་གྱི་རིག་གནས་བཅོས་ཆེ་ཟེར་ཆུང་མེད་ཅིག་ཁོ་ཚོ་ལྷ་ཐོན་འགྲོ་རེད་གོ། དེ་རེད་དེ་རེད་དེ་རེད། ཨོ་དེ་འདྲ་ན་ཅིག་ང་བསམ་ཚུལ། རེད་རེད་རེད། ད་ལྟ་ལ་གལ་ཆེ་རུང་ལ་བཟོ་ཤེས་དེ་སློབ་མ་དེ་འདྲ་ཨེ་ཡོད། སློབ་མ་སུ་ད་ཡོད་དེ་ཤར་སློབ་གྲྭ་བཙུགས་ཟེར་ན་དེ་འདྲ་ཅིག་ཤེས་ཡོད་མ། ད་ང་ས་ལས་ཀ་ལས་ཟིན་ང་གི་རྩ་རྩ་འདྲི་ཟིན་དེ་ཚོ་དེ་ནི་རང་གི་བུ་ལས་ད་སོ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 ་བཟོ་ཁང་བཙུགས་དཔེ་ཡང་དེ་འདྲ་མང་པོ་ཡོད། སློབ་མ་མང་པོ། མང་པོ་ཡོད། རེད་རེད་རེད་རེད། ད་དེ་ཡག་པོ་འདུག་དེ་འདྲ་བྱས་ན་ང་ཚོ་གི་ལོ་ངོ་སྟོང་ནས་མར་བརྒྱུད་ཅིག་གི་རིག་གནས་དེ་པ་རྒྱུན་འཛིན་བྱེད་གི་འདུག་ལགས་སོ་གི། གི་ཟེར་རེད།